བོད་ཀྱི་གཏམ་དཔེ་ནང་ལ་མི་30་ལ་བསམ་པ་30། མཛོ་30་ལ་རྭ་ཅོ་60་ཡོད་ཟེར། དེ་ལབ་པ་ནང་བཞིན་ད་ལྟ་ང་ཚོ་མི་སོ་སོ་སོ་བསམ་ཚུལ་མ་འདྲ་བ་འདུག་བ། དེ་འདྲ་སོང་ཙང་མི་སོ་སོ་གི་བསམ་ཚུལ་དེ་ཚོ་ང་ཚོས་ཉན་ནས་ནི་དེ་ཚོ་ནང་ལེགས་ཆ་དང་སྐྱོན་ཆ་ག་རེ་འདུག་ལྟ་ཡ་དེ་གལ་ཆེན་པོ་རེད་འདུག་བསམ་ཚུལ་ཁ་ཤས་ཡང་ཅིག་གང་ཟག་སྒེར་ཡིན་ན་འདྲ་སྤྱི་ཚོགས་ཡིན་ན་འདྲ་དེ་འདྲའི་ནང་ཕན་ཐོགས་ཅིག་ཆེན་པོ་ཡོང་ཆོག་གི་དེ་འདྲ་གི་བསམ་ཚུལ་ཡོད་འདུག་ཁ་ཤས་བསམ་ཚུལ་ཁ་ཤས་ཡིན་ན་སྒེར་དང་སྤྱི་ཚོགས་ཚང་མ་ལ་གནོད་འདུག་མཁན་གྱི་བསམ་ཚུལ་ཡོད་འདུག་དེ་འདྲ་སོང་ཙང་ད་རིང་ང་ཚོ་བསམ་ཚུལ་འདི་ཅིག་ཉན་ཡ་ཡིན་ད། ངས་ཀྱི་དགོས་པ་རྒྱུ་མཚན་རང་མཐོང་བྱས་ངས་བྲིས་པ་ཡིན། ག་རེ་ཟེར་ན་གཞོན་ནུ་གི་ལངས་ཕྱོགས་དེ་རང་བཙན་གནས་པ་ཙམ་གྱིས་ངས་ད་གིན་ཞུས་པ་གཞིར་བཟུང་བྱས་བྱས་གཞོན་ནུ་ཐོག་མའི་དམིགས་ཡུལ་དང་རྩ་བ་ནས་འགལ་གྱི་ཡོད་མ་རེད་ལ། རྒྱལ་བ་རིན་པོ་ཆེ་བཀའ་དང་འགལ་བ་རྩ་བ་ནས་ངས་མཐོང་གི་མེད། ཁ་ཤས་ཀྱིས་དཔེ་དེ་ཡང་ལམ་དབུ་མ་ལ་རྒྱབ་སྐྱོར་བྱེད་མཁན་ཁ་ཤས་ཀྱིས་ཡང་ཅིག་གནས་ཚུལ་མ་རྟོགས་པ་བྱས་བྱས་ཐལ་ཆ་ཡོང་གི་འདུག་བསམ་གྱི་ངས་བསམ་གྱི་ཡོད། ཕན་ཆད་མ་སོང་ཅིག་ལམ་དབུ་མ་ལ་མོས་མཐུན་མ་བྱས་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེས་བཀའ་མ་བརྩི་མཁན་རེད་ཟེར་བྱས་དེ་ཚོ་ངས་བལྟས་ན་ཞེ་དྲག་གི་སྐད་ཆ་ནོར་འཁྲུལ་རེད་བསམ་གྱི་འདུག་ལམ་དབུ་མ་སོ་སོའི་གི་རིག་པའི་ཐོག་དང་ལམ་དབུ་མའི་གི་ཁྱད་ཆོས་ཡག་པོ་མ་རྟོགས་པ་བྱས་དེ་གསལ་པོ་བཤད་མ་ཐུབ་བྱས་ཅིང་ལམ་སང་རྒྱལ་བ་རིན་པོ་ཆེ་མཚན་དེ་མར་བེད་སྤྱོད་བཏང་བྱས་དེ་མ་རེད། བྱས་ཙང་གཞོན་ནུ་གི་ཐོག་མའི་དམིགས་ཡུལ་གཞིར་བཟུང་བྱས་བྱས་དམིགས་ཡུལ་དང་པོ་གཉིས་པ་གསུམ་པ་བཞི་པ་དེ་ཚོ་བརྟན་པོ་གནས་པ་ཡིན་ན། ཨ་ནི་ངས་དེ་རྒྱལ་བ་རིན་པོ་ཆེ་བཀའ་དང་འགལ་གྱི་ཡོད་པ་ངས་བརྩི་གི་མེད། ཨ་ནི་ངས་ད་ལྟ་དེ་རེད། རྩོམ་ཡིག་ནང་ལ་ངས་ཀྱི་དགོས་པ་རྒྱུ་མཚན་རང་མཐོང་བྱས་ངས། བསམ་ཚུལ་བྱས་པ་ཡིན་ན། ད་ལྟ་རྒྱ་ནག་དམར་པོའི་གི་སྲིད་གཞུང་མཁྲེགས་འཛིན་དེ་མཉམ་དུ་ལོ། མིང་དང་དོན་མཚུངས་པའི་འབྲེལ་བ་ཅིག་དང་ཞལ་མོལ་ཅིག་དང་ཞི་འགྲིག་ཅིག་ཡོང་ཡག་གི་རེ་བ་རྩ་བ་ཉིད་ནས་མི་འདུག་བསམ་གྱི་འདུག་ཨ་ནི་ང་ཚོའི་ཕྱོགས་ནས་ད་ལྟའི་སྲིད་གཞུང་དེ་མཉམ་དུ་ལོ་གནད་དོན་དེ་འདྲ་ཅིག་ཡོང་ཡག་ལ་རེ་བ་དེ་ང་ཚོས་དོར་དགོས་ཀྱི་འདུག་བསམ་གྱི་འདུག་རེ་བ་དེ་དོར་དེ་ནི་དེའི་ཚབ་ལ་ག་རེ་བྱེད་ཡག་ཡོད་རེད་སྐད་ཆ་དྲིས་པ་ཡིན་ན། ད་ང་རང་ཚོས་ཀྱི་ཤུགས་རྒྱག་ཡག་དེ། གང་ལྟར་བོད་ཀྱི་གནད་དོན་ཐོག་ལ་འགྱུར་བ་ཅིག་འགྲོ་དགོས་ཀྱི་ཡོད་པ་ཡིན་ན། རྒྱ་ནག་གི་སྲིད་གཞུང་ཐོག་ལ་འཕོ་འགྱུར་ཆེན་པོ་ཅིག་མ་འགྲོ་བ་ཡིན་ན་འགྱུར་བ་འགྲོ་ཡ་དེ་ཁག་པོ་ཡིན་པ། ཕལ་ཆེར་ལམ་ཁ་མེད་པ་ཅིག་དེ་ང་རང་ཚོས་ཀྱི་ནི་དངོས་ཡོད་གནས་ཚུལ་དེ་ངོས་འཛིན་ཞུ་དགོས་འདུག་བསམ་གྱི་འདུག་དེ་འདྲ་ཡིན་ཙང་རྒྱ་ནག་ནང་ལ་ཨ་ནི་འཕོ་འགྱུར་ཆེན་པོ་ཅིག་འགྲོ་བ་ལ་ཆ་རྐྱེན་གཉིས་ཀྱི་ཆ་རྐྱེན་གལ་ཆེན་པོ་གཉིས་ཚང་དགོས་ཀྱི་ཡོད་རེད། གཅིག་ནི་རྒྱ་ནག་ནང་ནས་གནོན་ཤུགས་ཆེན་པོ་ཅིག་ཡོང་ཐུབ་པ་ཅིག་དགོས་ཀྱི་ཡོད་རེད། གཉིས་པ་དེ་རྒྱལ་སྤྱི་ནས་རྒྱ་ནག་ཕྱི་ནས་གནོན་ཤུགས་ཆེན་པོ་ཅིག་འགྱུར་བ་དེ་འདྲ་ཅིག་འགྲོ་ཡ་ལ་གནོན་ཤུགས་ཆེན་པོ་ཅིག་ཡོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་ཡོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོའི་ཕྱོགས་ནས་ཨ་ནི་ཅིག་གིས་འབད་བརྩོན་བྱེད་ཡ་དེ། ཨ་ནི་ཅིག་གིས་རྒྱ་ནག་ལ་འཕོ་འགྱུར་ཆེན་པོ་ཅིག་འགྲོ་ཡ་གི་གནོན་ཤུགས། ད་ང་རང་ཚོའི་ནུས་པ་ལ་དཔག་པའི་གནོན་ཤུགས་ག་ཚད་སྤྲད་ཐུབ་ཐུབ་ཅིག་སྤྲད་ཡ་གི་འབད་བརྩོན་དང་། ཨ་ནི་ཐབས་ཇུས་བཙལ་ཏེ་གནང་ཡ་དེ་བས་ཚེ། མཁྲེགས་འཛིན་གྱི་སྲིད་གཞུང་། རྒྱ་ནག་མཁྲེགས་འཛིན་གྱི་སྲིད་གཞུང་དེའི་འོག་ལ་ང་ཚོ་གཞན་དག་གི་འདེམས་ཁ་མི་འདུག་བསམ་གྱི་འདུག་ཨ་ནི་དེ་དང་འབྲེལ་བའི་གི་གནད་དོན་གཞན་གཅིག་ལ། ད་ད་ལྟ་བར་དུ་ང་རང་ཚོའི་གི་སྲིད་ཇུས་འཛིན་བཞག་པ། རྒྱ་བོད་གཉིས་ཀྱི་དཀའ་རྙོག་སེལ་ཡག་གི་སྲིད་ཇུས་འཛིན་བཞག་པ་དེ་དབུ་མའི་ལམ་དེ་རེད། དབུ་མའི་ལམ་དེ་ལ། དབུ་མའི་ལམ་གྱི་སྲིད་ཇུས་འཛིན་དགོས་ཡག་གི་དགོས་པ་མང་པོ་ཡོད་རེད། རྒྱུ་མཚན་མང་པོ་ཡོད་རེད། ཕན་ཐོགས་ཡང་ཆེན་པོ་ཞེ་དྲག་བྱུང་ཡོད་རེད། ཕན་ཐོགས་ཡང་ཆེན་པོ་བྱུང་ཡོད་རེད། ཡིན་ན་ཡང་། ད་ལྟའི་གི་མཁྲེགས་བཟུང་གི་སྲིད་ཇུས། རྒྱ་ནག་སྲིད་གཞུང་མཁྲེགས་འཛིན་གྱི་སྲིད་གཞུང་དེ་གི་སྐབས་ལ་ལམ་དེ་སྒང་ལ་མུ་མཐུད་དུ་འགྲོ་ཡག་གི་ཅིག་གི་ལམ་ཅིག་མེད་ཙང་། ཨ་ནི་ང་ཚོའི་ཕྱོགས་ནས་ཨ་ནི་ཅིག་གི་ང་ཚོའི་ཕྱོགས་ནས་ཨ་ནི་ཅིག་གི་དགོངས་པ་བཞེས་དགོས་ཡ་གནད་དོན་གཞན་དག་གལ་ཆེ་བ་ཅིག་ད་ལྟ་བར་དུ་རྒྱ་བོད་གཉིས་ཀྱི་དཀའ་རྙོག་སེལ་ཡག་གི་ལམ་དེ་དབུ་མའི་ལམ་དེ་ཆགས་ཡོད་རེད། དབུ་མའི་ལམ་དེ། དབུ་མའི་ལམ་གྱི་སྲིད་བྱུས་དེ་གཞི་བཞག་ས་དེ་གནས་སྟངས་ག་རེ་རེད། གནས་བབ་ག་རེ་རེད་ཟེར་ན། རྒྱ་ནག་གུང་ཁྲན་ཏང་གི་སྲིད་གཞུང་། ཁོང་གི་གཏམ་བཤད་ཀྱི་བསམ་ཚུལ་འདི་ལ་ལྟོས་ནས་ཁྱོད་རང་ནང་ཨ་ནི་ཅིག་ཚོར་བ་ནང་ག་རེ་བྱུང་སོང་ཟེར་དེ་དྲི་འདོད་བྱུང་། ཅིག་བྱས་ན་ཁོང་གི་གཏམ་བཤད་འདི་ལ་ལྟོས་ནས་ཁྱོད་རང་གི་ཡང་བསམ་གཏོང་དགོས་ཡ་གི་སོ་སོའི་གི་བསམ་ཁ་ཤས་ཅིག་འགྱུར་བ་གཏོང་དགོས་བསམ་དྲན་སྲིད་མདོག་ཁ་པོ་རེད། ཅིག་བྱས་ན་ཁོང་གི་གཏམ་བཤད་འདི་ལ་བརྟེན་ནས་མི་འདི་ག་རེ་བཤད་རེད་བསམ་དེ་འདྲས་དྲན་སྲིད་མདོག་ཁ་པོ་རེད། གང་ལྟར་ཀྱང་མི་གི་བསམ་ཚུལ་བསམ་ཚུལ་རེད། འཛམ་བུ་གླིང་སྒང་བསམ་ཚུལ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་དེ་འདྲས་ཡོད་རེད། གང་ལྟར་སྒེར་དང་སྤྱི་ལ་ཕན་ཐོགས་ངེས་འདུག་ན་བདག་པོ་རྒྱག་ཡ་དང་ཕན་མ་ཐོགས་འདུག་ན་གཡུག་བཞག་ཡ་རང་རེད་ཟེར་དེ་ཞུ་འདོད་བྱུང་། ཚང་མ་ལ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཀྱི་ཀུན་སུ་ཞིང་ཡང་འཇུག་པར་ཤོག་ཟེར་འདུག་ཟིན་ད། འབྱུང་གི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་ངན་སོང་དོགས་འདྲི་མཛད་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་གཡང་རྟེན་འཁོར་སོང་། གདོང་ནས་ངན་སོང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་ངན་སོང་ཡིད་འགྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་འབུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱིས་བཏབ་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་ཚོགས་གཡང་གི་སྨོན་ལམ། སྐྱིད་སྡུག་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་